བསོད་ནམས་མེ་ལྟར་འབར། ལོངས་སྤྱོད་ཆུ་ལྟར་རྒྱས་ཞེས་གསུངས་པ་ལྟར། འགྲོ་བ་མི་ཡི་རིགས་ཀྱིས་ཐབ་ཀ་སྤྱད་དེ་མེ་ཁང་པ་ནང་དུ་དྲངས་ཤིང་ཆུ་ཚ་མོ་བསྐོལ་ཤེས་པ་ནས་བཟུང་། ཁྱིམ་ཚང་ཞིག་གི་བདེ་སྐྱིད་འཚོ་བའི་འགོ་བརྩམས་པ་རེད། ཁམས་ཤང་ཁྲོད་དུ་ཁྱིམ་ཚང་རེ་ལ་ཁང་པ་རེ་དང་། ཁང་པའི་སྲོག་ཤིང་ནི་ཐབ་ཀ་ཡིན་ཞིང་། ཐབ་ཀའི་ཡང་སྙིང་ནི་ཐབ་ལྷ་ཡིན་པ་རེད། འོ་ན་ཤང་ཁྲིན་བས་ཐབ་ཀ་ཇི་ལྟར་བཟོས་པ་དང་ཐབ་ཀའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་ཤང་ཁྲིན་དུ་སོང་ནས་ཤང་ཁྲིན་གྱི་རིག་གནས་པ་རྒྱ་མཚོ་དང་ཟླ་བ། སྟོབས་ལྡན་གསུམ་དང་མཉམ་དུ་ཐབ་ཀའི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལགས་སོ། རྒན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒན་ཟླ་བ་ངེད་གཉིས་ནི་ཁམས་པ་བརྙན་འཕྲིན་ནི་ལས་ཁུངས་གཅིག་ནས་རེད། ད་ང་ཚོ་བོད་པ་ཟེར་གྱི་དེ་རང་རང་སོ་སོ་གི་ཕ་ཡུལ་དེ་སྤྲོ་མོ་ཅོག་ཅིག་དགའ་ར་ཡ། རེད་རེད། ངེད་ཀྱི་དཀར་མཛེས་རིག་གནས་ཅིག་ཡོད་ཟེར། ཁོ་ལ་ཤང་ཁྲིན་རིག་གནས་ཅིག་ཡོད་ཟེར་རེད། དེ་ནས་སྤྱིར་བཏང་དུ་ཐབ་ཀ་ཟེར་ན་ད་ང་ཚོ་དཀར་མཛེས་ལ་ཡོད་རེད་དེ། ཐབ་ཀའི་རིག་གནས་ཟེར་སྤྲོ་མོ་ཅིག་དེ་འདྲའི་གོ་མ་མྱོང་། རེད། དེ་ནས་ཐབ་ལྷ་ཡིན་ན་དཀར་མཛེས་ལ་ང་ཚོ་ཐབ་ལྷ་ཡོད་རེད། ཡིན་ནའང་ཅིག་ཐབ་ལྷ་གི་རིག་གནས་ཟེར་ཆེད་དུ་དེ་འདྲའི་ཚོ་བཤད་མཁན་དེ་ཉུང་ཉུང་རེད། ད་ཉེ་ལམ་ཡིན་ན་རྒན་ཟླ་བ་གི་ཆེད་དུ་ཐབ་ཀ་གི་རིག་གནས་དང་ཐབ་ལྷ་གི་རིག་གནས་ཟེར་ནས་དེ་འདྲ་སྐད་གི་རྩོམ་འབྲི་གི་འདུག་ག། ཡ། ད་རྒན་རྒྱ་མཚོ་ལ་བཤད་ཡོང་དུས་ཤང་ཁྲིན་གི་ཐབ་ཀ་དེ་ཅི་རེད། ཐབ་ཀ་མ་འདྲ་འདྲ་ཞིག་རེད་འདུག་གི། རེད་རེད་རེད། ཡིན་ལེ་རེད། ཡིན་ལེ་རེད། ད་ང་ཚོ་ས་ཆེན་སྲིད་ཞིང་ར་སི་ནང་གཉིས་ལོངས་སྤྱོད་ཆུ། གཏམ་དཔེ་ལ། གཏམ་དཔེ་ལ། སི་ནང་གཉིས། ཡ། ལོངས་སྤྱོད་ཆུ། ལོངས་སྤྱོད་ཆུ། དེ་ཆུ་རང་གི་ཉེ་ཉོན་འཛོམས་ས་ཐབ་ཀ་རེད། རེད་མ་རེད། ངོ་མ་རེད། ཐབ་ཀ་དེ་ཉིད། དེ་རེད་དེ་རེད་དེ་རེད། རེད། ཐབ་ཀ་ང་ཅི་ས་ཆེན་སྲིད་ཞིང་ཐབ་ཀ་འདི་གསེར་ཐབ་ཡིན། གསེར་ཐབ་ཡིན། ཨོ་ཡ། གསེར་ཐབ་ཡིན། རེད། དངུལ་ཐབ་ཡིན། ཨ་མ་བཤད་སྲོལ་དེ་ན་ཡོད་རེད་ཡ་གི། ནོར་བུ་གཉིས་འབར་ཟེར་འདི་རེད་ད། ནོར་བུ་མེ་འབར། ཨོ་ཡ། ནོར་བུ་མེ་འབར། གསེར་ནང་མེ་ལྟར་འབར། ཨོ་ཡ། གསེར་ནང་མེ་ལྟར་འབར་ཟེར་འདི། ཨོ་ཡ། རེད། དེ་འདྲ་ཟེར་ནས་རེད། དེ་ནང་ལ། ཞི་མོ་ཟེར་ནི། ཞི་མོ་ཟེར་ནི་འདྲ། ང་ཚོ་ས་ཆེན་རེ་ཨུ་ལུས་ཟེར་དེ་རེད། དེ་ར་ནི་ག་རེ་ནུ་ལུས་ཟེར་གི་རེད། ནུ་ལུས། ནུ་ལུས། ཨོ་ཡ། ནུ་ལུས་ཟེར། ནུ་བུ། ནུ་བུ་ཤུ། ཨོ་ཡ། ནུ་བུ་སོ་ནི། ཨོ་ཡ། ཨུ་ལུས། སྤྱིར་བཏང་གི་ཨུ་ལུས་རང་འདྲ་མ་རེད་ཟེར་གི། རེད་རེད་རེད་རེད། དེ་འདྲ་ཟེར་ནི་འདི་རེད། དེ་ར་དེ་ལ། བཀྲ་ཤིས་རྟགས་བརྒྱད་ཟེར་ནི་འདི་ཡོད། བཀྲ་ཤིས་རྟགས་བརྒྱད། མཆོད་པ། མཆོད་པ། བཀྲ་ཤིས་རྟགས་བརྒྱད། མཆོད་པ་གི་ནང་ལ་བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད་ཟེར་ནི། དེ་འདྲ་དེ་བཞིན་ཡོད་རེད། རེད་རེད་རེད། ངོ་མ་ཐབ་ཀ་ནང་ལ་ཐབ་ཀ་དང་མང་པོ་རིག་མྱོང་རེད། ཡང་འདྲ་ཐབ་ལྷ་དེ་ན་ཆེད་དུ་འདི་རང་བྲིས་མྱོང་མཁན་སྔོན་ཆད་ཡིན་ན་ང་རིག་མ་མྱོང་གོ། ང་ཚོ་ལྟ་རྒྱ་མཐོང་རྒྱ་ཆུང་འགྲོ་ལེ་ཡིན། ཤང་ཁྲིན་གི་རྒན་མ་རྩ་ཐབ་ལྷ་འདི་བཞིན་རེད། ཁྱིམ་ཚང་ད་ཆ་རྐྱེན་ཡག་བཙོག་ཅི་འདྲ་ཡིན་ན་ལ་ཚང་མ་གི་ཐབ་ལྷ་བཞིན་རེད། ཐབ་ལྷ་དང་ཤང་ཁྲིན་གི་ཐབ་ལྷ་དང་རྗེས་ནས་ང་གི་ཞིབ་འཇུག་བཟོ་འདུག་འདི་ལྟ་རེད་འདུག་རྒྱ་ནག་ཧ་ཤང་འདི། ཧ་ཤང་། ཧ་ཤང་དང་འབྲེལ་བ་ཡོད་ཀྱི་རྒྱུ་མཚན་ཅི་ཡོད་ཀྱི་ར། རེ་ཁུག་མ། ཁ་ཤས་ཁ་ཤང་རེ་ཁུག་མ་ཟེར་རེད། ཁ་ཤས་དེ་འདི་ནས་མ་རྩ་ཁ་ཤང་རེད་དེ་ད་ཅི་ཟེར་དགོས་རེད། དགེ་སྲུང་ཟེར་རེད། མཚན་ཆ་ཚང་འདི་ལ་ཧ་ཤང་རེད། དགེ་སྲུང་། དགེ་སྲུང་ཟེར་རེད། ལགས་སོ། ད་འདི་ད་ལོ་རྒྱུས་རིང་རིང་མོ་ཅིག་རེད་འདུག་ད་ལྟ་འདི་ག་འདི་འདྲ་ཟེར་ན་ཐབ་ལྷ་འདི་ལ་བརྟེན་ནས་རྒྱ་བོད་རིག་གནས་འགྲོ་འོང་དང་སྤེལ་རེས་དང་མཉམ་འདྲེས་ཀྱི་དེ་ནས་གནད་དོན་ཆེན་མོ་ཅིག་མཚོན་འདུག་ག་འདི་རེད་ཟེར་ན་དེ་ནས་ང་ཚོ་གི་བོད་ཀྱི་གནས་བརྟན་16་ཡོད། ལགས་སོ། གནས་བརྟན་16་གི་རིག་གནས་དེ་ཡིན་གྱི་དེ་རྒྱ་གར་གྱི་ནང་ཆོས་ཀྱི་རིག་གནས་རེད། རེད་རེད་རེད། དེ་རྒྱ་གར་ནས་ཡར་འདྲེན་ཡོང་དགོས་ཀྱི་རེད། རེད། དེ་ཡིན་ན་ཡང་ང་ཚོ་གི་གནས་བརྟན་16་གི་རིག་གནས་དེ་རྒྱ་ནག་ནས་ཚུར་འདྲེན་ཡོང་ལེ་རེད། རེད་རེད་རེད། རྒྱ་ནག་ནས་ཚུར་འདྲེན་ཡོང་ལེ་རེད། རྒྱ་ནག་ལ་ཡང་གནས་བརྟན་16་ཟེར་ལེ་མ་རེད། གནས་བརྟན་18་ཟེར་རེད། 18罗汉 ཟེར་གྱི་རེད། རྒྱ་སྐད་བརྗོད་དུས་18罗汉 ཟེར། བོད་པ་ཚོ་དེ་16་རེད། གནས་བརྟན་16་རེད། དེ་རྒྱུ་མཚན། གཉིས་ཅི་རེད་ཟེར་ལེ་ཡིན། གཉིས་དེ་ག་འདྲ་རེད་ཟེར་ན་གཅིག་འདི་ཧ་ཤང་དགེ་སྲུང་གཅིག་དེ་རེད། རྒྱ་ནག་གི་སྟོད་ཡར་གནས་བཞག་མ་ཕེབས་བཞག་ཟེར་ར། ཡར་གནས་བཞག་ཡར་ཁ་གནས་བཞག་ནས། དེ་གཉིས་ནས་ནི་དེ་ནས་དགེ་བསྙེན་མ་ཧཱ་ཏཱ་ལ་ཟེར། རྒྱ་གི་18་ནང་ལ་དེ་གཉིས་དེ། དེ་གཉིས་ཡར་གནས་བཞག་ནས། ང་ཚོ་གི་དེ་གཉིས་ཡར་མེད་པ་ཡར་བཞག་ཡོད་མ་རེད། དེ་རྒྱ་གར་ནང་ལ་ཇི་མ་ཇི་བཞིན་གྱི་གནས་བརྟན་16་དེ་མ་གཏོགས་བཞག་ཡོད་མ་རེད། དེ་རྒྱ་ནག་གི་དེ་ནས་ཧ་ཤང་དགེ་སྲུང་དེ་གནས་བརྟན་16་ནང་ལ་ཡར་གནས་དགོས་ཀྱི་རྒྱུ་མཚན་གང་རེད་ཟེར་ན། དེ་ནས་ད་དུས་རབས་10་པ་ཙམ་ནང་ལ་དེ་ནས་གནས་བརྟན་16་ཧ་ཤང་དགེ་སྲུང་གིས་རྒྱ་གར་ནས་ཡར་གདན་དྲངས་རེད་ཟེར། དེ་ནས་རྒྱ་ནག་གི་ཁྲང་ཨན་ལ་གདན་དྲངས། ཁྲང་ཨན་གྱི་གྲོང་ནང་ལ་དབྱར་གནས་ཀྱི་ཚོགས་ལ་ཟེར། ཟླ་བ་གཅིག་ཙམ་བཞུགས་ལ་ཟེར། དབྱར་གནས་ཚོགས་ལ། དེའི་སྐབས་སུ་དེ་ནས་རྒྱ་ནག་གོང་མ་གིས་དེ་ནས་ཧ་ཤང་དགེ་སྲུང་ལ་དེ་ནས་མཐོང་ཆེན་མོ་དྲག་མོ་བཟོས་ཚེ། དེ་ནས་གནས་བརྟན་16་དང་གཅིག་ཧ་ཤང་དགེ་སྲུང་བཅས་པ་ལ་དེ་ནས་གཟན་ན་བཟའ་ཆ་ཚང་གཅིག་ཕུལ་བ་རེད་ཟེར། གཟན་ན་བཟའ་ཆ་ཚང་གཅིག་ཕུལ། ཕུལ་ཚར་ནས་བཟུང་རྒྱ་ནག་གི་རི་མོ་མཁས་ཅན་གཅིག་བཙལ་ནས་དེ་ནས་གནས་བརྟན་16་གི་དེ་ནས་རི་མོ་དེ་སྐུ་གཅིག་བཞེངས་པ་རེད་ཟེར། བྲིས་སྐུ་གཅིག་བྲིས་སྐུ་གཅིག་ཆ་ཚང་གཅིག་བཞེངས་པ་རེད་ཟེར། དེའི་སྐབས་སུ་བོད་ཀྱི་ཀླུ་སྨན་ཡོད། ཀླུ་སྨན་ཚུལ་ཁྲིམས་ཤེས་རབ། བླ་ཆེན་དགོན་པ་རེད་ས། དགེ་ཕྲུག་རེད་ཟེར་ཨ་རེད། ཁ་ཤས་ཀྱིས་ནི་བླ་ཆེན་དགོངས་པ་རབ་གསལ་གྱི་དེ་ནས་ཡང་སློབ་རེད་ཟེར་སྲོལ་ཡོད་རེད། དེ་ནས་ཁོ་རང་རྒྱ་ནག་དེ་ནང་ལ་རི་བོ་རྩེ་ལྔ་ལ་མཆོད་མཇལ་ཕེབས་ཚེ། དེ་ནས་ཡར་ཕེབས་འོ་དེ་དེ་ན་ཁྲང་ཨན་ལ་ཁྲང་ཨན་གྲོང་ནང་ལ་ཕེབས། ཁྲང་ཨན་གྲོང་ཁ་ནང་ལ་དེ་ནས་ཁོ་རང་གི་གནས་བརྟན་16་གི་སྐུ་དེ་མཇལ་འདུག་དེ་ནས་གནས་བརྟན་16་གི་སྐུ་དེ་ཚུར་བཤུས་ནས་བོད་ནས་གདན་དྲངས། གནས་བརྟན་16། རྒྱ་ནག་རྒྱ་གར་གྱི་གནས་བརྟན་16། དེ་བོད་ཀྱི་གནས་བརྟན་རྒྱ་གར་གྱི་གནས་བརྟན་16་དེ་ཇི་མ་ཇི་བཞིན་བཤུས་བཞག་དེ་ནས་གཞན་པ་གཉིས་དེ་ཡར་བསྣན་མི་འདུག་ད་གཞན་པ་གཉིས་མ་བསྣན་གྱི་དེ་གཅིག་འདི་དེ་ནས་ཧྭ་ཤང་དགེ་སློང་རེད། དེ་ནས་ཁོ་རང་ང་ཚོ་གི་མཆོད་ཁང་ནང་བཞུགས་ཡོད་མ་རེད། གནས་བརྟན་16་མཆོད་ཁང་ནང་བཞུགས་ཡོད་རེད། རེད་རེད་རེད། ཁོང་ཨ་ན་ང་ཚོ་གི་ཐབ་རྟགས་ཟེར་གི་རེད། ཐབ་ཀ་གི་རྟགས། ད་གོ་གནས་མཐོ་ཤོས་དེ་རེད། ཁྱིམ་ཚང་གཅིག་ནང་གི་ལྟེ་བ་དེ་ཐབ་ཀ་རེད་རེད། ཐབ་ཀ་ནང་ལ་དེ་ནས་གོ་གནས་ཆེ་ཤོས་དེ་ཐབ་རྟགས་རེད། ཁོ་ཐབ་རྟགས་ལ་བཞུགས་བཞག་ལེ་རེད། རེད་རེད་རེད། བཞུགས་ས་དེ་ཡིན། བཞུགས་ས་དེ་ཐབ་རྟགས་ལ་བཞུགས་ས་དེ་ཟ་མ་དང་ཐག་ཉེ་ཤོས་དེ་ས་བཞུགས་ཡ་ས། ཟ་མ་དང་ཐག་ཉེ་ཤོས། ཁོ་ལ་ཆུ་བོ་རེད་ཀྱི་རྒྱུ་མཚན་དེ་དེ་ཚོ་ཚང་མ་མཚོན་བྱེད་མང་པོ་ཡོད་རེད་དེ། ཁོ་རང་བཞུགས་སྟངས་དེ་སྤྱིར་བཏང་ཡིན་ན་ང་ཚོ་གི་ལྷ་སྐུ་མང་ཆེ་བ་དེ་བཞུགས་ལུགས་བཞུགས་སྟངས་དེ་དེ་ཡིན། རྣམ་སྣང་གི་ཆོས་བདུན་ལྡན་ཟེར་གྱི་ཡོད་མ་རེད། རྣམ་སྣང་གི་ཆོས་བདུན་ལྡན་ཟེར་ན་ཡོད་ཡོད། དེ་ནས་ཕར་བཞུགས་སྟངས་དེ་དྲང་པོ་བཞུགས་དགོས་ཤེས་ལ། ས་མོ་ནི་དྲང་པོ་ཡོད་བཟོ་རྒྱུ་ཅིག་བ་བཟོ་དགོས་ལ། ཁོང་འདི་ལྟ་ཁོ་རང་གི་བཞུགས་སྟངས་དེ་ད་རང་བབས་སུ་བཞུགས་པ་ཟེར། རང་བབས། ལྷོད་ཅི་འདྲ་ལྷོད་ན་ཅི་འདྲ། དེ་ནས་སེམས་ལྷོད་པོ། དེ་ནས་ཁོ་རང་མཇལ་བ་དེ་ནས་དེ་ནས་ཁོ་རང་ད་ཞལ་འཛུམ་པོ། ཞལ་འཛུམ་དེ་མི་ཚང་མ་སེམས་དགའ་པོ། དེ་འདྲ་ཁོ་རང་མ་རྩ་དེ་རྒྱ་ནག་ལ་ཡིན་ན་དེ་ནས་ཁོ་རང་རྒྱལ་བ་བྱམས་པ་གི་སྤྲུལ་པ་ཡིན་ཟེར། མ་འོངས་སངས་རྒྱས་བྱམས་པ་མགོན་པོ་གི་སྤྲུལ་པ་ཡིན་ཟེར། རྒྱ་ནག་གི་ལྷ་ཁང་ཚང་མ་གི་སྒོ་ཆེན་ནས་ཡར་འཛུལ་ཡོང་ས་ནས་དང་པོ་མཇལ་བཞག་ཅིག་དེ་ཧྭ་ཤང་དགེ་སློང་རེད། ཁོ་རང་ངོ་འཛུམ། དེ་ནས་ལྟོ་བ་ལོག་ལྟོ་བ་ཕྱི་ལ་ཕར་ལོག་ལྟོ་བ་གྲོད་ཁོག་ཆེན་པོ། གྲོད་ཁོག་ཆེན་པོ་དེ་གིས་ང་རང་སྒེར་གྱི་བསམ་ཚུལ་ནང་ལ་ཅི་འདྲ་མཚོན་པ་རེད་ཟེར་ན། ཁོ་རང་སྐྱིད་ཆགས་སྡུག་ཆགས། དེ་ནས་བཟང་ཤོས་ངན་ཤོས། དེ་ནས་ཁོག་པ་ཆེན་པོ། ཤེས་དེ་ནུས་དེ་བཟང་ཤོས་ངན་ཤོས། དེ་འདྲ་རེད་རེད་རེད། དེ་ནས་ངོ་འཛུམ་འཛུམ་ཡིན་ན། ད་ང་ཚོ་མི་དེ་ཕལ་ཆེར་རྒྱ་ནག་ཧྭ་ཤང་ནང་གི་དགོས་ཤེས་ས། འོ་ཡ་དེ་འདྲ་ནས་དུས་དང་རྣམ་པ་ཀུན་ཏུ་ངོ་འཛུམ། དེ་ནས་མི་ཚང་མ་ལ་དེ་ནས་བརྩེ་བ་ཆེན་པོ། དེ་ནས་ཁོ་རང་དགེ་སློང་གི་རྣམ་པ་ཅན། ཚུལ་ཁྲིམས་གཙང་མ། ཤེས་རྒྱ་ཆེན་པོ། དེ་འདྲ་ཅིག་རེད་འདི་རེད། གཅིག་ནས་ང་ཚོ་གི་ཐབ་ལྷ་རེད། གཉིས་ནས་ནི་ང་ཚོ་གི་ནོར་ལྷ་ཡང་རེད། འདི་ང་ཚོ་གི་ནོར་ལྷ་ཡིན་ཙང་དེ་ནས་ཁོང་ལ་དེ་ནས་ཀོ་རི་ཛམ་བྷ་ལ་ཟེར་ཡ་རེད། ཛམ་བྷ་ལ་ཟེར། དེ་ནས་མིང་དེ་འདྲ་བཏགས་ཡ་རེད། རེད་རེད་རེད། མི་སེར་ཚོ་གི་མི་ཤེས་མཁན་ཚོ་གི་ད་ནོར་ལྷ་ཡིན་དེ་ཡ་རེད། ཛམ་བྷ་ལ་ཡིན་ནི་རེད། དེ་ནས་ཁ་ཤས་ཀྱིས་ཕར་འབྱོར་ནས་དེ་ནས་ཛམ་བྷ་ལ་སྐུ་བཞེངས་རྒྱག་མཁན་ལ་འདུག་ཐབ་ལྷ་གི་ཚབ་ལ། ཡིན་གྱི་ཏོ་དགེ་སློང་རེད་འདུག་ཐབ་ལྷ་བཅའ་སྟངས་མི་འདྲ་བ་མང་པོ་ཡོད། འགའ་རེ་ཟེར་ན་འདི་མི་ཚེ་རིང་བཅའ་མཁན་ཡང་ཡོད་ལ་རེད། རེད་རེད། རྒན་ཟླ་བ་གི་གསུང་དོན་འདྲ་འདྲ། དེ་རྒྱ་ནག་ཧྭ་ཤང་བཞེངས་མཁན་ཡོད་ལ་རེད། མི་ཚེ་རིང་བཞེངས་མཁན་ཡང་ཡོད་ལ་རེད། དེ་མི་འདྲ་པ་ཛམ་བྷ་ལ་བཞེངས་མཁན་ཡང་ཡོད་ལ་རེད། ཛམ་བྷ་ལ། དེ་མིན་པ་ང་ཚོའི་དེ་ནོར་བུ་མེ་འབར། ནོར་བུ་མེ་འབར། བཀྲ་ཤིས་རྟགས་བརྒྱད། བཀྲ་ཤིས་རྫས་བརྒྱད། མི་འདྲ་བའི་ཐབ་ལྷ་མང་པོ་བཞེངས་སྟངས་མི་འདྲ་བ་མང་པོ་ཡོད་ལ་རེད། རེད་རེད་རེད། གནའ་སྔ་མ་ཡིན་ན་དེ་ཁ་དོག་འདྲ་ཞིག་ན་འདི་འདྲ་ནག་པོ་ཡིན་ལ་རེད། ད་དེ་དེང་དུས་ཡིན་ན་ཡང་ཁོ་ལ་ཚོན་རྒྱག་མཁན། རྣམ་པར་བཀྲ་བ་བཟོ་མཁན་ཡང་མང་པོ་ཡོད་ལ་རེད། མ་རྩ་ས་སྐྱའི་ནང་བཤད་ན་རྒན་ཁྱིམ་ཚང་གི་ཁྱིམ་ཁང་པ་གི་སྦུག་དང་མི་ནག་བྱས་ན་དགའ་རེད་ཟེར། རེད་ཟེར་རེད། བོད་ཀྱི་ ཁང་པ་གི་སྦུག་དེ་ནག་ནག་ཡིན། ནག་ནག་ཡིན་ན་དེ་ནི་གཡང་ཆགས་ལ་རེད་ཟེར། རྒྱུ་ཁུག་ལ་རེད་ཟེར། གཡང་ཆགས་ལ་རེད་ཟེར། རྒྱུ་ཁུག་ལ་རེད་ཟེར། དེ་འདྲ་ཡིན་ས་ནི་སྔོན་མ་སྔོན་མ་གི་ལུགས་སྲོལ་ཡིན་ན་ཕལ་ཆེར་ཐབ་ལྷ་དེ་ནག་པོ་ཡིན་ནག་པོ་བཞག་ཡོད་ས་རེད། རེད་རེད། ད་ནག་པོ་དུ་རང་ཤུགས་ཀྱིས་གཉེན་པོ་དེ་རེད་རེད་རོ་ས་རེད། རེད་རེད། རེད། འདི་ཡང་འགྲེལ་བཤད་དེ་འདྲ་ཅིག་རྒྱག་དགོས་ཡ། རེད་རེད། དེ་ནས་ཁོ་རང་ནོར་ལྷ་ཡིན་པའི་དབང་དང་། དབང་གིས་ག་རེ་རེད་ཟེར་ན་དེའི་གཡས་གཡོན་གཉིས་ལ་ནོར་ལྷ་གི་དེ་ནས་ཕྱག་མཚན་དང་ནེའུ་ལེ་ཡོད་ཨ། ནེའུ་ལེ་དེ་ནས་ནོར་བུ་ཤུགས་དེ་མཁན། ང་ཚོ་ཕ་ནས་ཟེར་ན་གཉིས་ཀ་གཡས་གཡོན་ལ་ནེའུ་ལེ་རེད། ནེའུ་ལེ་ནོར་བུ་ཤུགས་བཞག་མཁན། དེ་ཡང་དེ་ནས་ནོར་ཁུག་ཡག་གི་རྟེན་འབྲེལ་ཅིག་རེད། རྒྱུ་ནོར་ལོངས་སྤྱོད་ཁུག་ཡག་ཅིག་གི་རྟེན་འབྲེལ་ཅིག་རེད། དེ་ལྟར་ནང་ལ་ནོར་བུ་མེ་འབར་ད་ལྟ་ཁོང་གཉིས་ཀ་གི་གསུང་ནང་གི་དེ་བུམ་པ་ཡི་ཁ་རྒྱན་ནང་ལ་ནོར་བུ་མེ་འབར། ནོར་བུ་མེ་འབར་དང་ལྷ་ཡི་ནོར་བུ་ཡིན་ཟེར། སྤྱིར་བཏང་ཡིན་ན་ནོར་བུ་ལ་རིགས་གསུམ་འདྲ་ཅིག་འདུག་དེ་ལྷ་ཡི་ནོར་བུ་དེ་དེ་ནས་ནོར་བུ་མེ་འབར་ཡིན་ཟེར། མི་ཡི་ནོར་བུ་དེ་ནོར་བུ་མིག་གསུམ་མ་དེ་ཡིན་ཟེར། ནོར་བུ་མིག་གསུམ་མ། དེ་ནས་ཀླུ་ཡི་ནོར་བུ་ཡོད་རེད། དེ་ཁ་ལ་ད་ནོ་ཀླུ་ཡི་ནོར་བུ་དེ་ནོར་བུ་དགའ་འཁྱིལ་ཡིན་ཟེར། ནོར་བུ་དགའ་འཁྱིལ། དེ་ནས་བོད་པ་གི་དུས་དང་རྣམ་པ་ཀུན་ཏུ་དེ་ནས་ལྷ་ཀླུ་གཉན་གསུམ་གྱི་རིག་གནས་དེ་དུས་དང་རྣམ་པ་ཀུན་ཏུ་མང་པོ་ཅིག་ཤེས་མཁན་ཅིག་རེད། རེད་རེད། ལྷ་ཀླུ་གཉན་གསུམ་གྱི་དེ་ནས་འདི་ནང་ད་ལྟ་ལྷ་ཡི་ནོར་བུ་འདྲ་ཟེར་ཆོག་རེད་རེད་རེད། ནོར་བུ་མེ་འབར་ད། རེད་རེད་རེད་རེད། ད་དེ་ཐབས། དེ་དང་མི་འདྲ་བ་ཆ་འཕྲིན་ནང་ཡིན་ན་དེ་ནེའུ་ལེ་བཞེངས་རྒྱུའི་དེ་ལུགས་སྲོལ་ཡོད་ལ། ལགས་སོ། དེ་མིན་པ་ད་ལྟ་ཡིན་ན་དེ་ནེའུ་ལེ་དང་ཞི་ལྷ་གཉིས་ཀ་དེ་ན་བཞེངས་མཁན་ཡོད་རེད། དེ་མིན་པ་ནེའུ་ལེ་མི་བཞེངས་ཞི་ལྷ་རྐྱང་རྐྱང་བཞེངས་རྒྱུའི་དེ་ཡི་རིག་གནས་ཡང་ཡོད་ལ་རེད་ཡང་། ནེའུ་ལེ་དང་ཞི་ལྷ་གཉིས་ཀྱི་འདྲ་བའི་ཆ་ནས་ཡིན་གྱི་རེད། ཡང་དེར་བཤད་སྲོལ་མི་འདྲ་ག་ཡོད་རེད། དེ་ཡང་བཤད་སྲོལ་མི་འདྲ་བ་ཡོད་ལ་རེད། ལགས་སོ། ཆ་འཕྲིན་ལ་དེ་ཞི་ལྷ་ལ་བརྩི་མཐོང་ཆེན་པོ་ཡོད་ལ་རེད། ཡང་མི་ཡག་པོ་བརྩི་ལ་རེད། ང་ཚོའི་ཆ་འཕྲིན་ངག་རྒྱུན་དུ་བཤད་པ་ཡིན་ན། ཆ་འཕྲིན་གནའ་སྔ་མ་ཆ་འཕྲིན་ལ་ཞི་ལྷ་མེད་པ་ཡིན་ཟེར། ཡིན་རེད། དེ་དུས་ཙི་གུ། ཙི་གུ་ཞི་བ་ཡི་ཞི་བ་ཡི་གནོད་པ་ཆེན་པོ་བྱེད་ལ་རེད་ཟེར། འབྲུ་རིགས་ལ་གནོད་པ་བྱེད། དེ་མིན་པ་ང་ཚོའི་ཆོས་ཡིན་ན་པོ་ཏི་ཟ། དེ་ཆོས་དང་ཚང་མ་ལ་གནོད་པ་ཆེན་པོ་བྱེད་ཡོད་རེད་ཟེར། དེ་འདྲ་ཡིན་དུས་གཉིས་ཀ་ལ་གནོད་པ་བྱས་ནས། ཆ་འཕྲིན་ཤེས་པ་མཁན་པ་ཚོ་ཡོད་དེ་རྒྱ་གར་ནང་དེ་འདྲ་ཞི་ལ་ཟེར་བ་ཅིག་ཡོད། དེ་ནས་ཙི་གུ་ཡི་ཁ་གནོན་ཡིན་ཟེར། དེ་ཁ་གདན་དྲངས་ས་འགྲོ་དགོས་ཟེར། ཡ་རྒྱ་གར་ལ། དེ་རྒྱ་གར་ལ་གདན་དྲངས་ས་འགྲོ། དེ་རྒྱ་གར་ལ་གདན་དྲངས་ས་འགྲོ་དུས། ཞི་ལ་ལ། དེ་ཁྱོད་རང་ང་ཚོ་བོད་པ་ལ་ཕེབས་རོགས་གྱིས། དེ་ཕེབས་རོགས་གྱིས་ཟེར་དེ་ཞི་ལ་ཡི་སངས་རྒྱས་ཡིན་ན་རྒྱ་གར་ན་ས་ཤི་ས། དེ་འདྲ་ས་བྲུ་ས་ཡིན་ན། དེ་བོད་གངས་ཅན་ལྗོངས་འདི་ས་ཆགས་ས། དེ་ང་འགྲོ་ན་ཅི་འདྲ་བཟོ་ཟེར། དེ་ཆ་འཕྲིན་ཡི་མེས་པོ་དེ་ཁོ་ལ་ངེད་ཚོ་ལ་དེ་མཐའ་འགྲམ་ལ་བསྡད་བཅུག་ཟེར། ཁྱོད་ལ་དེ་འདྲ་བཟོ་ཟེར། ཅི་ཡིན་ན་མི་སེར་གྱི་དེ་ཁྱོད་འོང་དུས། བོད་པ་ན་ཕེབས་དུས་ཁྱོད་དེ་ཐོད་ཁ་ཡི་མཉམ་ལ་ཉལ་ཆོག་ཁྱོད་མཚམས་བཅུག་ཁྱོད་མཚམས་བཅུག་ཁྱོད་ཐོད་ཁ་ཡི་མཉམ་ལ་ཉལ་ཆོག་གཅིག་ཡིན་ན་གཉིས་ཡིན་ན་ཁྱོད་ཞི་ལ་དེ་ཙི་གུ་དེ་ཁྱོད་ཟ་ནས་དེ་གྲོད་པ་འགྲངས་མི་དགོས་སོ། ང་ཚོས་འོ་མ་ཡི་ཟ་མ་དེ་ཚོ་ལ་ཕུལ་ཆོག་གསུམ་པ་ཡིན་ན་ཁྱོད་དེ་མི་དྲག་པོ་ཡི་དཔུང་ལ་བསྡད་ཆོག་དེ་ན། ཁོ་ལ་ཆ་རྐྱེན་དེ་འདྲ་གསུངས་དེ་ནས་དེ་ཆ་འཕྲིན་ལ་གདན་དྲངས་ཡིན་ཟེར། ཆ་འཕྲིན་ལ་གདན་དྲངས་དེ་ཞི་ལ་ཡོང་དུས་དེ་ཙི་གུ་དེ་མེད་པ་བཟོས། དེ་ཁྱོད་ཕེབས་ཁྱོད་ད་ཕེབས་འོང་དེ་འབྲུ་རིགས་དེ་ལོ་ལེགས་བྱུང་། དེ་ན་བྱུང་དེ་ཆ་འཕྲིན་མི་ཚོ་ཡིན་ན་དེ་ཞི་ལ་དེ་བརྩི་མཐོང་ཆེན་པོ་ཡིན། བཀའ་དྲིན་ཆེན་པོ་ཡིན། དེ་འདྲ་ཟེར་ཏེ་ཐོ་ལ་ནང་ལ་བཞེངས་ཡོད་ལ་རེད། དེ་མེད་པ་ཡིན་ན་ཆ་འཕྲིན་ཁོ་ཆོས་ལ་སྲུང་སྐྱོང་རྒྱག་ལ་མ། རེད་རེད་རེད། དེ་འདྲ་ཡིན་དུས་ཁོ་ཡང་ང་ཚོས་བླ་སྐུ་ཞིག་གི་སྐྱེས་པ་ཡིན་ཟེར་ལ། དགེ་སློང་གཅིག་གི་སྤྲུལ་པ་ཡིན་ཟེར། དགེ་སློང་གཅིག་གི་སྤྲུལ་པ་ཡིན། དེ་ཁོ་ལ་རྡུང་མི་ཆོག་བསད་མི་ཆོག་དེ་གལ་ཏེ་མི་ཞིག་གིས་ས་ཆ་འདི་གི་དེ་ནས་ཞི་ལ་ལ་ཡག་མོ་བཟོ་ལ། ཡག་མོ་བཟོ་ལ་བརྩི་མཐོང་བཟོ་ལ་རེད། རྩ་ཆེན་བཟོ་ལ་རེད། ད་ང་ཚོས་བཤད་ཀྱི་ཡིན་ན། མི་དགེ་བ་ཡོད་ན་དེ་ཞི་ལ་གཅིག་བསད་ན་དགེ་སློང་གཅིག་བསད་རྒྱུ་དང་འདྲ་ཟེར་དེ་འདྲ་བཤད་སྲོལ་ཡོད་ལ་རེད། དེ་ཁོ་ཚོས་ཡིན་ན་ང་ཚོས་ཞི་ལ་ཡིན་ན་ཡང་ནེའུ་ལེ་འདྲ་འདྲ། ཁོས་རྒྱུ་ནོར་ཡང་འཐེན་ཆོག་ཟེར་ལ་རེད། དེ་འདྲ་བཤད་སྲོལ་མང་པོ་ཡོད་ལ་རེད། བསོད་ནམས་མེ་ལྟར་འབར། ལོངས་སྤྱོད་ཆུ་ལྟར་རྒྱས་ཞེས་གསུངས་པ་ལྟར། འགྲོ་བ་མི་ཡི་རིགས་ཀྱིས་ཐབ་ཀ་སྤྱད་དེ་མེ་ཁང་པ་ནང་དུ་དྲངས་ཤིང་ཆུ་ཚ་མོ་བསྐོལ་ཤེས་པ་ནས་བཟུང་ཁྱིམ་ཚང་ཞིག་གི་བདེ་སྐྱིད་འཚོ་བའི་འགོ་བརྩམས་པ་རེད། ཁམས་ཤངས་ཁྲོད་དུ་ཁྱིམ་ཚང་རེ་ལ་ཁང་པ་རེ་དང་ཁང་པའི་སྲོག་ཤིང་ནི་ཐབ་ཀ་ཡིན་ཞིང་། ཐབ་ཀའི་ཡང་སྙིང་ནི་ཐབ་ལྷ་ཡིན་པ་རེད། འོ་ན་ཤངས་ཁྲོད་པས་ཐབ་ཀ་ཇི་ལྟར་བཟོས་པ་དང་ཐབ་ཀའི་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐབ་ཀའི་རིག་གནས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་རེད། ད་ང་ཚོ་ཤངས་ཁྲོད་ཟེར་གྱི་དེ་གི་རིག་གནས་དེ་ཁུག་རྒྱ་ཆེ་པོ་རེད་འདུག་རྒྱ་ནག་ནས་ཧ་ཤང་གདན་དྲངས། རྒྱ་གར་ནས་ལི་ལི་གདན་དྲངས། ཞི་ལ་གདན་དྲངས། ད་བོད་རང་ལ་བཤད་སྲོལ་མང་པོ་ཡོད་ཀྱི་རེད། སྤྱིར་བཏང་ང་ཚོ་ཐབ་ཀ་ན་ཅིག་འདུག་འོང་དུས་ལས་ང་ཚོ་སོགས་ཀྱི་འདུག་སྟངས་ཀྱི་ནང་ནས་གྲལ་མགོ་དེ་རྒན་སྟོབས་ལྡན་བཟོ་གི་རེད་དམ་རྒན་རྒྱ་མཚོ་བཟོ་གི་རེད། ང་ཚོ་ རྒན་རྒྱ་མཚོ་བཟོ་གི་རེད། རྒན་རྒྱ་མཚོ་རེད་ཚོ་ང་རེད། རྒན་རྒྱ་མཚོ་རེད་འགྲོ་འགྲོ། རྒན་རྒྱ་མཚོ་རེད་འགྲོ་རེད། རྒན་རྒྱ་མཚོ་གྲལ་མགོ་ཡིན། གྲལ་མགོ་ཡིན་འགྲོ་རེད། རྩ་ལ་ཡང་འདུག་མི་དེ་གྲལ་མགོ། རྒན་རབས་འདུག་ས་རེད་གོ། རྒན་རབས་གོང་མ་འདུག་ས་རེད། ལོ་རྒན་པ་ ང་ཕལ་ཆེར་མནའ་མ་འདུག་ས་རེད་ས་རེད་གོ། ཧ་ལམ་དེ་འདྲ་རེད་འགྲོ་རེད། རྒན་ཨ་འདྲ་ཟེར་གི་འདུག་རྒན་རབས་ཕ་རྒན་དེ་ཨ་མྱེས་འདུག་ཨ་ནེ་འདུག་དེ་ཨ་བོ་ཟེར་རེད། ཨ་བོ་དེ་རྨོ་ལགས། རྨོ་ལགས་འདུག་དེ་ནས་ཕ་རྒན་འདུག་མ་རྒན་འདུག་དེ་ནས་བུ་དང་ཇི་ལྟར་བུ་འདུག་ཕོ་གསར་འདུག་མོ་གསར་འདུག་སྤུ་གུ་ཚོ་འདུག་དེ་ན་མནའ་མ་འདུག་ཤེས་ཡོད་ཟེར། ང་འདུག་ས་དེ་མནའ་མ་འདུག་ས་ཡིན། ཆུང་ཆུང་ལ་མ་རེད་གི། དེ་ག་རེ་རེད་ཟེར་ན་མནའ་མ་དེ་ན་ར་ཡར་ལོངས་འགྲོ་དེ་ལས་ཀ་ལས་ལྟོ་བསྡད་ཟེར་ཡང་འགྲོ། ནི་ན་རྒན་རབས་མ་ཡོང་དགོས་ན་དཀའ་མོ་ཡོད་རེད། དེ་ནས་ཕར་འགྲོ་དགོས་ཀྱི་ན་ཐབ་ཀ་ལ་དངུལ་གཡོག་ཕོག་སོང་ན། དངུལ་གཡོག་ཕོག་སོང་ན་མ་བཙོང་བཟོ་རྒྱུ་རེད། དེ་ལ་ང་ཚོ་གི་མེ་ལ་མ་ཐབ་ཀ་ལ་མ་བཙོང་བཟོ་ཆོག་མ་རེད། ཅིའི་བྱས་ན་ཐབ་ཀ་ནང་ལ་ཕྱེ་མ་བཏབ་ཆོག་མ་རེད། དེ་ནས་ཤིང་འབུད་ནང་ལ་ཤིང་ནང་ལ་ས་མི་ཆོག་གད་སྙིགས་བཟོ་ས་ས་ཆོག་མ་རེད། ཤིང་མགོ་མཇུག་མ་ནོར་བ་ཤིང་། དེ་ནས་འབོ་ཏི་ཤིང་འབོ་ཏི་ཤིང་དང་ལ་སོགས་པ་ས་ཆོག་མ་རེད། པ་ཀ་ཤིང་དང་། དེ་འདྲ་ཤིང་། ཤིང་ནང་ལ་སོགས་ཆོག་མཁན་ ཆུ་ཤིང་གི་རིགས་མང་ཆེ་བ་ཀླུ་ཤིང་གི་རིགས་དེ་མང་ཆེ་བ་ས་ཆོག་ལ་མ་རེད། དེ་ཅི་རེད། དེ་ནས་མ་རྩ་མེ་འདི་མ་རྩ་ང་ཐབ་ཀ་ཚོ་སྒོང་མི་ཆོག་ཅིག་ཅི། སྒོང་མི་ཆོག་ཐབ་ཀ་གི་ཐོག་ལ་གཞན་དག་ཅིག་ཅིག་སྤུ་ན་ གད་སྙིགས་ཚོ་གད་སྙིགས་འཕེན་ཆོག་མ་རེད། ཕྱེ་མ་འདེད་ཆོག་མ་རེད། ཐབ་ཀ་རྩ་ལ་ཡར་འདུག་ནས་དེ་མི་བཏང་ཤེས་ཟེར་ནས་མི་གིས་མི་རེད་ས་ཚང་མ་ཨ་ལས་ཤེས་རྒྱུ་མ་རེད། ཐབ་ཀ་རྩ་ལ་འདུག་ནས་ཁ་ཚིག་རྒྱག་རྒྱུ་མ་རེད། དེ་ནས་ཐབ་ཀ་ཐོག་ལ་ཡར་མ་བཙོང་པ་ དེ་མ་ད་ང་ཚོ་བོད་ལ་གཏམ་དཔེ་བྱེད་རོགས་གོ། གོས་ལྷང་དུ་ ཏོག་ས་མེ་ལི་གོ་ཁ་ནི་ཤེར་མ་ཡ་རྒྱུ་མ་རྒྱུ་བཤད་ཟེར་ཅི། ཁྲིམས་སྒྲིག་ལམ་མེད་མཁན་གྱི་ཁྱིམ་ཚང་ཡིན་གྱི་རེད། ཕ་ཤེ་ཧ་མི་གོ་གི་དེ་ཡིན་ས་རེད་བ། ཧ་མི་གོ་མཁན་གྱི་དེ་འདྲ་རེད་འགྲོ་རེད་ཨ། ཐབ་ཀ་གི་ཐོག་ལ་ཡ་ཁྲུས་ནི་རྒྱག་ཆོག་མ་རེད། རེད་རེད་རེད། ཁྲུས་རྒྱག་རྒྱུ་དང་དེ་ཚོ་ཚང་མ་བྱེད་ཆོག་མ་རེད། རེད་རེད་རེད། མ་རྩ་སྤྱིར་བཏང་མེ་ཟེར་དེ་ང་ཚོ་འགྲོ་བ་མི་ལ་ཧ་ཅང་བཀའ་དྲིན་ཆེན་པོ་རེད། རེད་རེད་རེད། ཨ་ནི་མེ་དེ་ཡོད་པ་དེ་འགྲོ་བ་མི་གི་མེ་དེ་བཟོ་བྱེད་ཚར་ནས་བཟུང་འགྲོ་བ་མི་དེ་ད་དཔལ་ཡོན་གྱི་ ལམ་ནང་ལ་འགྲོ་རྒྱུ་གི་གོམ་པ་དང་པོ་དེ་ཡིན་ཟེར་ཟེར། དེ་ནི་མེ་འདི་ལ་ཆུ་དེ་ཅིག་འཕྲད་ཚར་གྱི་ཡིན་ན་སྤྱིར་བཏང་ཡིན་ན་མེ་དང་ཆུ་འཕྲད་ན་དགྲ་རེད། དགྲ་རེད། ད་ང་ཚོ་གི་འདི་ཅི་ཟེར་དགོས་རེད་ཟེར་ན་ཆུ་དང་མེ་འཕྲད་པ་རེད། ཆུ་དེ་ནི་མེ་གིས་སྤར། དེ་ནང་ལ་དེ་ནི་ཆུ་དེ་བེད་སྤྱོད་གཏོང་བ་རེད། རེད་རེད། དེ་ནི་དཔེ་ཆ་བཞག་ན་སྨན་ནང་ལ་དེ་འདྲ་ཟེར་རེད། ནད་ཀྱི་དང་པོ་མ་ཞི་བ་ཟེར་རེད། སྨན་གྱི་དང་པོ་ཆུ་སྐོལ་ཡིན་ཟེར་རེད། ཆུ་སྐོལ་དེ་ལོངས་སུ་སྤྱོད་ཚར་ནས་བཟུང་མེ་དེ་ཡོད། ཆུ་སྐོལ་དེ་ལོངས་སུ་སྤྱོད་ཚར་ནས་བཟུང་མི་དེ་བདེ་ཐང་ཆགས་འགྲོ་རེད་ཟེར། དེ་ནི་མེ་དེ་ཡོད་ཚར་ནས་བཟུང་ཟ་མ་དེ་མང་ཆེ་བ་ཚོས་རྒྱུ་ཕར་ཚོས་རྒྱུ་ཟ། མ་བཙོ་ན་འདྲ་ཡ་བསྲེགས་ན་འདྲ་དེ་འདྲ་ཟ་ནས་མི་ཡོད་བདེ་ཐང་ལས། དེ་མེ་དེ་ལ་འོང་ནས་དེ་ནི་གཅན་གཟན་གདུག་པ་ཅན་གྱི་གནོད་པ་འགོག་ཡ། མེ་གིས་ད་ང་ཚོ་ལ་དེ་ནི་གཅིག་ནས་ནི་དེ་ནི་ང་ཚོ་གི་ལྷགས་པ་འགོག་ཡ། གྲང་བ་འགོག་གི་ཨ་རེད། ཆགས་མི་ཐུབ་ལ་ནི་མེ་ལ་བརྟེན་དགོས་ར། རེད་རེད། ཚང་མ་དེ་དེ་ནི་དྲོད་འོང་ཡ་བདེ་སྐྱིད་འོང་ཡ། དེ་ཡིན་ཚར་ན་བསོད་ནམས་མེ་ཟེར་གྱི་དེ་དེ་འདྲ་ཟེར། རེད་རེད་རེད། དེ་ལོངས་སྤྱོད་ཆུ་ཟེར་ཚར་ནས་ཆུ་ཡོད་ཚར་ནས་བཟུང་ང་ཚོ་དེ་ནི་མུ་གེ་ཕོག་ལ་མ་རེད། རེད། ཆུ་ནང་ལ་ཡོད་ཚར་ནས་བཟུང་ག་རེ་ན་བཙོ་ན་འདྲ། ཅི་འདྲ་བྱས་ན་ལ་ཅི་འཐུང་ན་འདྲ་ག་འདྲ་བྱས་ན་ང་ཚོ་གི་བཀྲེས་སྐོམ་གཉིས་དེ་སེལ་ཐུབ་ར། རེད་རེད། ཐབ་ཀ་ཟེར་གྱི་དེ་ཤི་དང་ངེད་ཀྱི་ཁྱིམ་ཚང་གཅིག་བཤད་ན་འབའ་ན་ང་གཅིག་གི་ཐབ་བཟུང་ཟེར་ར། འོ་དཔེར་ན་ང་ཚོ་བ་གང་ཟེར་ན་ཆོག་ཡོད་དོ་ཅི་དོ་ཕོ་གསར་གཅིག་དང་མོ་གསར་གཅིག་གཉིས། ཁོ་རུ་ཁོ་རུ་མཉམ་པོ་འདུས་ན་གཉེན་སྒྲིག་ཟེར་ད། གཉེན་སྒྲིག་ཟེར་ད་གཉེན་སྒྲིག་ཟེར་ད་ཁོ་གཉིས་ཁྱིམ་ཚང་གཅིག་བཟུང་ཟེར་ཟེར། ད་དེ་ཡིན་དེ་ཁོ་རུ་གཉིས་ལ་ད་ཕོ་དང་མོ་གཅིག་གཉིས་གསར་པ་བཙུགས་ཟེར་གྱི་དེ་གི་ཁྱིམ་ཚང་གསར་པ་བཙུགས་ཟེར་གྱི་གཉེན་སྒྲིག་ཟེར། རེད་རེད། དེ་ཐབ་ཀ་དེ་ནི་ཡིན་ན་ཡོད་ས་དེ་གི་འགྲམ་དེ་ན་དེ་ནི། ཕ་མ་རྒན་རབས་བུ་ཚ་ལྷན་རྒྱས་མཉམ་དུ་འཛོམས་དགའ་དགའ་སྤྲོ་སྤྲོ་བཟོ་ས་དེ་རེད། ཁྱིམ་ཚང་འཆམ་མཐུན་མཉམ་དུ་བཟོ་ས་དེ་ཐབ་ཀ་དེ་འགྲམ་དེ་ནས་རེད་འདུག་ཨ། རེད་རེད། དེ་དུས་ང་ཚོ་བོད་པར་བཤད་ནས་མཆོད་བཀུར་བཀའ་དྲིན་ལུས་བྱས་ཏེ་ཨ་ཡེ་བོད་དེ་ཐབ་ཚང་དེ་ཆེ་པོ་འདུག་ཨ། རེད་རེད། ད་ལྟ་སྙིང་ཁ་དེ་དགོས་ཀྱི་ཅི་རེད་མ་ང་ཚོ་ད་འུ་སུ་ཧ་ཤང་བཞུགས་ས་ལ་དགོས་ད་རེད། དེ་ང་ཚོ་བཤད་ན་ང་ཅིག་གི་གལ་ཆེན་པོ་གྲོང་ཅིག་རེད་གི་བསམ་གྱི་གི་དེ་འདྲི་གི་སྣང་བ་ཡ་འདུག་གོ། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོ་ཡང་རྒན་རྒྱ་མཚོ་གི་བཤད་ན་ཡང་ཀ་རེ་ལ་རྒན་རྒྱ་མཚོ་གི་ང་ཚོ་གཏམ་གྲོང་བཤད་རེད་ཟེར། གཏམ་གྲོང་བཤད་ཟེར་ཟེར་དེ་རིང་ང་ཚོ་ཇ་འཐུང་བཤད་རེད། རེད་རེད་རེད། ཇ་ལ་ཡི་འདི་ན་ཡོད་ཀྱི་རེད་གི། རེད་རེད། ཇ་བཤད་ཡོད་རེད། ཡོད་རེད། ཇ་བཤད་ཡོད། དེ་ནི་མ་ཚད་ནས་ང་ཚོ་ཡང་ཐ་ལ་རིག་ནས་བཤད་དགོས་ཀྱི་རོ། རེད་རེད་རེད་རེད། ཇ་བཤད་ཡོད་རེད། ཇ་བཤད་ནང་ལ་འོང་ཇ་བཤད་ཟེར་ནས། ན་གྲོ་ཇ་ཡི་ཇ་བཤད་ཡིན་ཟེར་ནས། ན་གྲོ་ཇ་ཡི་ཇ་བཤད་ཡིན། རེད་རེད་རེད། དེ་ཤན་པའི་ཤིང་འདི་རེད་རེད་ཟེར་ལ་རེད། རི་ནོར་བུ་རྫོང་ན་ཇ་རི་གཅིག་ཤིང་ནོར་བུ་རྫོང་ན་ཇ་ཤིང་གཅིག་རྫོང་བུ་ཚ་ལྡིང་ཡས་ཇ་ཤིང་གཅིག་ལགས་སོ། རྫོང་བུ་མོ་ལྡིང་ཡས་ཇ་ཐུག་ཅོང་། ལགས་སོ། རེད། སློབ་དཔོན་ཚོང་དཔོན་གཟི་མིག་སྒྲུབ་པའི་ཇ། ལ་དུ་གཟི་མིག་སྐྱེས་པའི་ཇ། ལ་ཆེན་ལ་ཆུང་བརྫིས་པའི་ཇ། ཆུ་ཆེན་ཆུ་ཆུང་བརྫིས་པའི་ཇ། ལགས་སོ། ཇ་ན་གྲོ་དུ་སིང་གའི་ནང་བཏོན་པའི་སྐུ་ཟེར་ར་རེད། ཇ་སིང་གའི་ནང་བཏོན་པའི་སྐུ། སིང་གའི་ནང་བཏོན་མ་གི་ནང་གི་ཡི་ཤ་རང་ལྡིང་རང་འགྲོ་ཟེར། ཤ་རང་ཟེར་ན་ལྷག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 ་ཞྭ་ལྷག་ཞྭ་ལྷག་ཞྭ་ལྷག་ལྡིང་ཞྭ་ལྡིང་ཞྭ་ལྷག་ལྡིང་ན་འགྲོ་རེད་ཟེར། ནག་པོ་རེད་ཟེར་དེ་འདྲ་རེད། འབྲི་མའི་ས་ལོ་15་རེད། ཟ་ངོ་མ་ཚུ་ན་ཟན་ལོ་རེད། ཞྭ་ངོ་མ། འབྲི་ཡི་མར། འབྲི་ཡི་མར། འབྲི་ཡི་མར་གྱི་ཞྭ་ངོ་མ་ཚོ་ལ་ལྡིང་ན་རེད། ཡ་ལྡིང་ན་རེད་ཟེར། དེ་རེད། རྫ་ཚོ་དཀར་པོ་སྟོད་ང་ཚོ་ད། ཚ་དཀར་པོ་སྟོད། ཚ་དཀར་པོ་སྟོད་ང་ཚོ་ད། ཞང་ཚ་འོ་སོ་ཡི་ཚོ་ཅི་ཟིན། སང་ཞོ་མ་འོང་སི་བོད་ཀྱི་ད་ཚ་དེ་འདྲ་ས་དེ་ཞང་ནས་འོང་རེད། འོ་དེ་ཡིན། སང་སོ་དཀར་པོ་སྟོད་ཚི་དེ་ཨ་ར། སང་ཞོ་ན་འོ་སོ་ཟིན་སི་དྲ། གྲལ་དང་མོ་ཇ་གུ་དང་མོ་དེ་ལྷ་ཙི་ཕུ་སི་དྲ། ལགས་སོ་ལགས་སོ། རེད་རེད་རེད་རེད། ཇ་གུ་དང་མོ་དེ་ལྷ་ལ་ཕུ། ཇ་གུ་དང་མོ་དེ་ལྷ་ལ་ཕུ། ལྷ་ལ་ཕུ་དགོས་གོ། ཇ་གུ་གཉིས་པ་དེ་ཕ་མ་ལ་ཕུ་སི་དྲ། ཇ་ཐོག་ཐ་མ་དེ་རང་ཡི། ང་ཚོ་ཚང་མ། ང་ཚོ་ཚང་མ་ཡི་ཐོང་འོང་སི་ར། དེ་ར་ཟིན་ཞིག་ཇ་རུ་དེ། རང་གི་ཅང་ཤེས་རྟ་ཕོ་ཡ་ཆོག་ཟེར་ན་གི་རེད་ཏོ། ཇ་རུ་དེ་གཙང་པ་གི་ཡ་ཙི་ནས་རྟ་ལ་ཡིན། དེ་འདྲ་ཡོད། འོ་ཡ་འོ་དེ་སི་རེད། དེ་འཕྲོ་བརླག་ཡོང་མེད་ཁེ། འོ་ཡ་འོ་དེ། རྟ་འོ་རྒྱག་ཆོག་གི། འོ་ཡ་འོ་དེ་སི་རེད། འོ་དེ་ཇ་ཡི་ཟིན་ཤིང་འོ་དེ་རེད། དེ་འོ་དེ་རང་ཡི་ཕན་ན། ཇ་རང་ཡི་ཐང་ཤིང་ལུས་ལ་ཕན་ཟེར། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་ལགས་སོ། ལུས་ལ་ཕན། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་འོ་ཡ་དེ་རེད། ལུས་ལ་ན་ཚ་མེད་པའི་བཀྲ་ཤིས་ཤོག་འོ་ཡ་ཇ་ཐང་ཟིན་ད། ཨ་རེ་འོང་ས་འོང་ཁུངས་དེ་རྒྱ་ནག་ཟེར། རེད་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 རེད། ད་འདི་ཐ་ཀ་འདི་ལོ་ཅི་སུ་འདུག་ན་ལོ་100་ནི་བརྒལ་ཚར་ཤོག་ཤོག་རེད་ཨ། རྒན་ལགས་ཟེར་ན་ཁང་པ་འདི་ལ་ལོ་200་དང་300་བར་ལ་ཡར་ན་འདི་ལ་ཕལ་ཆེར་རག་གི་ཡོད་རེད། ཐ་ཀ་ལ་ལོ་རྒྱུས་རིང་མོ་ཡོད་ཀྱི་རེད། ལགས་སོ། སྤྱིར་བཏང་ཡིན་ན་ཐ་ཀ་ལས་སྟངས་སྣ་ཁ་གཉིས་ཙམ་ཡོད་རེད། ཞོ་ཁྲི་གི་ཡིན་ན་ཐོག་ཚད་གཉིས་པ་ནང་ལ་ཐ་ཀ་ཡོད་རེད་ཨ། ཐ་ཀ་ནི་ཁ་ཤས་ཀྱིས་ཐོག་དང་པོ་ནང་ནས་ས་སྤུངས་ཡ་ལེ། ས་སྤུངས་རྒྱག་ང་འདི་བར་དུ་བྱུང་བཏང་རེད། འདི་ཞག་དེ་ནས་ཞག་ལ་མ་ཚིག་འདུག་མ་རེད། ཁྱོད་ན་ཐོག་ཁ་ལ་མེ་ག་ཚད་འབུད་བྱས་ན་ལ། ཞག་ལ་ཚིག་གི་མེད་པ། འདི་ཞག་ཚང་མ་བྱུང་སོང་། བྱུང་བཏང་རེད། ཅི་རེད་རེད། དེ་ནས་ཁ་ཤས་ཀྱིས་ན། ཚིག་པ་ཚིག་དེ་ན་མོ་བུ་ལས་གོ་ལ། དེ་རེད་དེ་རེད། ཁོ་རྨང་གཞི་དེ། དེ་ཡོང་ཡག་མོ་ཅིག་རེད། རྩ་དང་པོ་ནས་ཡག་པོ་ཡོང་། ས་ཆ་ལ་ནི་དཔེར་ན་ང་ཚོ་ས་ཆ་གཞན་པ་འགའ་རེ་ས་ལ་འདི་གི་ཞག་ལ། ཐ་ཤུ་བོ་ན་མི་འབུད་མི་ཉན་མ་མེད་པ་སོང་། ཁོ་མ་མེ་ཤོང་གི་མོ་ཡོད། དེ་གི་སེམས་ཁྲལ་ཡོད་མ་རེད་ཨ། དེ་གི་ཞང་ཁྲེན་གི་ཅི་ད་རེད། དེ་ནས་ཁ་ཤས་ཀྱིས་ནི་གཅིག་པ་དེ་བོད་ཀྱི་ས་ཆ་གཞན་པ་དང་གཅིག་པ་ཐོག་གཉིས་པ་ནང་ལ། ལྕང་ཤིང་བཏིང་ཡོད་ར། ལྕང་ཤིང་ཐོག་ཁ་ལ་རྡོ་ལེབ་བཏིང་། རྡོ་ལེབ་བཏིང་། དེ་ནས་ས་ཁྲི་བཤད། ས་བཏིང་། དེ་འདྲ་བྱས་ནས་དེ་ནས་རྗེས་ནས་ཐབ་བརྩིག་དགོས་རེད། ཐབ་ཀ་ཡར་བརྩིགས་འོང་དུས་སྤྱིར་བཏང་ཡིན་ན་འདིར་ཐབ་སྒོ་རེ་དགོས་རེད། ནང་ལ་ཐབ་སྒོ། ཐབ་སྒོ། དེ་ནས་སྤྱིར་བཏང་ཡིན་ན་ཐབ་མིག་གཉིས་ཡོད་ད། ཐབ་མིག་གཉིས། ཡ་ཐབ་མ་ཐབ་ཟེར་དབྱེ་བ་ཕྱེ་ཡོད་ལ། ཡ་ཐབ་མ་ཐབ་རེད། ཡ་ཐབ་སྒོ་ལ་དེ་རེད། དེ་མ་ཐབ་འདི་རེད། དེ་མ་ཐབ་ལ་དེ་ནས་སྤྱིར་བཏང་ཡིན་ན་ཟོག་དང་ཅི་ཡ་རེད། ཟོག་སེམས་ཅན་གྱི་དེ་ནས་ལྟོ་བླུགས་ས་དེ་ཕལ་ཆེར་དེ་ན་ལས་འགྲོ་རེད། མ་ཐབ་ལྟོ་བསྡད་ས་ན། དེ་ནས་ང་ཚོ་གི་མི་གི་ཟ་ས་དེ། འགྲོ་བ་མི་ཡི་ཟ་ས། སྒོ་དེ་ན་ལས། རེད་དེ་འགྲོ་བ་མི་ཡི་ཟ་གི་དུད་འགྲོ་གཉིས་ཀ་ད་ཐབ་ཀ་གཅིག་པུ་ཡོད་དེ་མོ། ཐབ་ཀ་གཅིག་པུ་འདྲ་མཉམ་རེད་དེ་ག་འདྲ་མཉམ་རེད། དེ་ནས་དེ་འདྲ་བྱས་ལས་དེ་ནས་ད་ལྟ་ཐབ་ཀ་དེ་བཅག་ཚར་ནས་བཟུང་ཐབ་ཀ་གི་སྦུག་དེ་ནང་ལ་ད་རུང་བོང་ཏེ་བཞག་ད་རེད། བོང་ཏེ་མེད་ལས་སྟོང་པ་བཞག་མ་རེད། བོང་ཏེ་བཞག་རེད། བོང་ཏེ་བཞག་ཚར་ཐབ་ལ་དེ་བཞེངས་ཚར་ནས་བཟུང་དེ་ནས་ཁང་པ་ནང་ལ་ཕོ་ལྷ་དང་འདྲེན་ཐུབ་ཟེར་རེད། ཕོ་ལྷ་དང་། ཕོ་ལྷ་ཟེར་གྱི་འདི་ཕོ་ལྷ་དང་དག་ནི་དེ་ནས་ཁྱིམ་ཚང་དེ་ཚང་མ་དེ་བསོད་ནམས་དང་དེ་ནས་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་ཐུབ་ཟེར། དེ་འདྲ་ཟེར་སྲོལ་ཡོད་རེད། ནི་ཐབ་ཀ་དེ་ངོས་གཉིས་ལ། འདི་ལ་ཐབ་ཀ་ཅི་རེད། འདི་ལ་ཐབ་ཕྲུག་ཟེར་རེད། ཐབ་ཕྲུག་ཆུང་ཆུང་ཟེར་གྱི་རེད། ཐབ་ཕྲུག་ལ་བོད་བཤད་ཀྱི་ཡོད་ཀྱི་ར། སྤྱིར་བཏང་ད་ཟ་མ་ཚ་པོ་བཟོ་ས་རེད། དེ་ན་གཉེན་སྒྲིག་མི་མང་པོ་འོང་དེ་ཚ་ཁོ་མི་ཐུག་དུས་དེ་ཁོ་ཤོད་ཆོག་རེད། མི་མང་པོ་འདུས་དུས་དེ་ཐབ་ཆུང་ཤོད་ཆོག་རེད། ཁ་ཤས་ས་ལ་འདི་ཐབ་ཕྲུག་དེ་ནང་ལ་ཁོ་རང་གཡས་གཡོན་གྱི་གྲལ་དེ་ག་རེད། ཟ་མ་དེ་ན་ཚ་པོ་བཞག་བཞག་ཅིག་ན་འབབ་མི་འགྲོ་ལས་ཕན་ཐོགས་ཡོད་རེད། ཅི་དེ་རེད། དེ་གཉིས་ནི་ཐབ་ཀ་གི་ཚ་ངོ་ལ་ཡོད། ཐབ་ཀ་གི་གདུང་ནང་ལ་ཐབ་གདུང་ནང་ལ་ང་ཚོ་སྤྱིར་བཏང་ཡིན་ན་སྔོན་མ་སྔོན་མ་ཡིན་ན། ཤིང་ལུག་པ་ཏྲ་ཡོད་ད་རེད། ཐ་ལ་རྒྱན་རྒྱན་རེད། རེད། ཤིང་ལུག་པ་ཏྲ་བཟོ་ད། ཅི་རེད་འདི་ཤུགས་ལ་ཅིག་བོད་གི་ནང་ཡིན་ང་འདི་ཅི་ཡིན་ན། ཨ་ནི་ནང་ལ་གོ་གོ་གཉིས་དེ་རེད། དཀར་ཡོལ་དེ་རྒན་དཀར་ཡོལ་གི་སྐུ་དེ་ཕར་བཅག་ནས་དེ་ལ་ཡར་བཞག་ཅིག་ཡོད་ས་རེད། དེ་ཅི་ཡིན་ན། དེ་ག་རེ་རེད་ཟེར་ན་ཡང་ཡིན་གྱི་ན་ང་རང་གི་བསམ་བློ་གཏོང་ནི་དེ་འདྲ་ཡིན་ས་རེད། གོ་གོ་དེ་ཉི་མ་མཚོན་བྱེད་རེད་ཨ། དེ་ནས་ཤེལ་ཆག་དེ་ཚུར་བསྒྲིགས་ནས་དེ་ནས་འོག་ལ་ཟླ་བ་ཅིག་བཟོ། དེ་ནས་ཉི་མ་ཟླ་བ་དེ་འཛོམས་ལས་ཅིག་བཟོ། དེ་ནས་གཡས་གཡོན། དེ་ནས་ཐག་ལ་བ་བལྟས་ད་དེ་ནས་ཤེལ་ཆག་དེ་ད་དཀར་ཡོལ་ཆག་འཕྲོ། དཀར་པོ་མ་གི་དཀར་རྒྱན། དཀར་པོ་གི་རྒྱན། ཐོད་ཀ་ནི་རྒྱན་ཞིག་མ་ལ། ཐོད་ཀ་ནི་ད་དེ་འདི་དེ་མདོག་ནག་པོ་རེད། རེད། མདོག་ནག་པོ་ཡིན་དུས་དེ་དཀར་ཡོལ་དེ་མདོག་དཀར་པོ་ཡིན་ལ་རེད། རེད་རེད། དེ་ཁོ་ཡི་དཀར་པོ་ཡི་རྒྱན་རྒྱུ་དེར་ཅི་ཡིན་ན། རེད་རེད། གཉིས་པ་ཡིན་ན་ང་ཚོས་དེ་མར་ཚོ་མར་རྒྱན་རྒྱུ་ཟེར། རེད་རེད། མར་རྒྱན། ཐོད་ལ་ལ་མར་རྒྱན་རྒྱུ་གི་ཐོད་ལ་ལ་དེ་སྔོན་མ་དེ་མར་རྒྱན་རྒྱུ་གི་སྲོལ་ཡོད་ལ་རེད་དེ་འདྲ། རེད་རེད་རེད། ཁ་ཤས་གྲོ་ཚང་དེ་ད་གྲོ་ཚང་གི་རྒྱ་ད་རེད། གཙང་མ་རྒྱག་མཁན་མར་གྱི་རྒྱག་མཁན་མར་རྒྱན་རྒྱུ། ཡག་མོ་ཡོད་ཀྱི་རེད། དེ་འདི་རྒྱ་ལོ་ཕ་ཤུ་དེ་ལ་ཐབ་རྒྱ་ཟེར་ར། ཐབ་རྒྱ། ཐབ་རྒྱ་རེད། ཐབ་རྒྱ་གི་དེ་ན་དེ་ཡོད་ད་རེད་རྒན་ཆུ་རགས། ཆུ་དང་ཆུ་རགས། ང་ཚོ་གི་ཆུ་རགས་དེ་གལ་ཆེན་པོ་འདྲ་མོ་ཚོ་རེད། ཆུ་རགས་དང་ཅི་ཐབ་ཀ་གཉིས་རྩ་ལ་རྒྱ་དང་ཆུང་ཆུང་ཅིག་རེད། རྒྱ་དང་དང་ནང་ལ་ཇ་སྒང་ཚ་སྒང་། ཇ་སྒང་ཚ་སྒང་། ཇ་སྒང་ཚ་སྒང་མ་སྒང་མ་སྒང་དེ་གཏན་འཁེལ་ཡོད་རེད་གོ། མ་སྒང་མ་སྒང་ཁོ་རང་ལ་ཆ་རྐྱེན་མ་ཡོད་ར་རེད། ཇ་སྒང་ཚ་སྒང་ཡང་ཆ་རྐྱེན་མ་ཡོད་རེད། རེད་རེད། དེ་ཕ་ནང་ལ་དེ་ནས་ཆུ་རགས་རེད། ཆུ་རགས་དེ་ནས་རྒན་གྱི་དེ་རྗེས་སོང་ལ་རེད། ཆུ་རགས་རྒྱ་མཚོ་ཁ་སྤྲོད་རེད། རྒྱ་མཚོ་ཁ་སྤྲོད་ཟེར། ཆུ་རགས་རྒྱ་མཚོ་ཁ་སྤྲོད། སྙིང་པོའི་ཟེར་རེད། ཆུ་བཟང་སྙིང་པོའི་ཟེར། ཆ་གཅིག་རྒྱ་མཚོ་ཁ་སྤྲོད་རེད། ཁ་གཏད་དུ་ན་ལ་དེ་ཆུ་དེ་ན་ལོངས་སྤྱོད་ཆུ་དེ་ཚུར་ལེན་ཆོག་ཆོག་རེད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 ། དེ་མིན་པ་ཆ་འཕྲིན་ལ་ཡིན་ན་གཉེན་སྒྲིག་དགོས་དམ། གཉེན་སྒྲིག་དེ་མནའ་མ་ཡིན་ན་འདྲ་མི་ས་དེ་ང་ཚོ་ཡི་ཚིག་ན་ཁྱིམ་ཚང་ལ་འདོང་དེ་སྔོན་མ་དེ་སྤྱི་ཁ་ནང་ལ་ཁ་བཏགས་རྒྱག་དགོས། སྤྱི་ཁ་ལ་དང་པོ་གི་ས་ཆེ་ཁོང་དུ་འགྲོ་དགོས་རེད་དོ། ཐ་ཚོང་ནང་ཐ་ཚོང་ནང་ལ་ཡིན་ན་མ་ཚིག་ནང་སྔོན་མ་དེ་སྤྱི་ཁ་ལ་ཁ་བཏགས་ཞུ། གཉིས་པ་དེ་ཐ་ཚོང་ནང་ལ་མིང་པར་དེ་ན་ཤིང་པེ་ཤིང་རྒྱག་དགོས་ལ། གསུམ་པ་ཡིན་ན་དེ་ཐོད་ཀ་ཡི་སྟེང་ལ་ཇ་ཟོས་ཇ་ལྷུང་དགོས་ལ། དེ་ན་ལུགས་སྲོལ་མང་པོ་ཡོད་ལ། དེ་ཁོ་འོང་དུས་སྔོན་མ་དེ་ཐོད་ལ་ལ་ངོ་ཤེས་སྤྲད་ཡོད་ས་རེད། དེ་ང་ཚོ་ཡི་མནའ་མ་གསར་པ་དེ་འདི་ཡིན། ཁྱོད་ཀྱིས་དེ་འདི་ལ་ ལྟ་རྟོག་བཟོ་རོགས་ཟེར་རེད། ལྟ་རྟོག་བཟོ་རོགས་ཟེར། སྔོན་མ་དེ་ཐོད་ཀ་འཇལ་ཡོད་དགོས་རེད། དེ་ང་ཚོ་ལ་དེ་ཁ་དཔེ་ཡོད་ལ། དཔེར་ན་ཁྱོད་དུ་ཚང་དེ་ཡི་ཁྱོད་ལ་རྒྱུས་ཡོད་ཟེར་དུས་ངས་ཁོ་ཚོ་གི་ཐོད་མིག་མཐོང་མ་མྱོང་ཟེར་ན་དེ་རྒྱུས་མེད་ཟེར་ན། ཁོ་ཚོ་གི་ཐོད་མིག་ངས་རང་ན་མཐོང་མ་མྱོང་ཟེར་ན་དེ་ཁོ་ལ་རྒྱུས་ཅི་ཡང་མེད་ཟེར་ན། དེ་འདྲ་དེ་ཁོ་ཚོ་ཡི་རྒྱུས་ཤེས་ཟེར་ན་ངོ་ཁོ་ཚོ་ཡི་ཐོད་ཀ་ལ་འདི་དང་ཇ་འཐུང་མྱོང་། རེད་རེད། ད་ཤེས་སུ་མི་བུ་ཡོད་རེད། ཐབ་ཀ་ཟེར་དེ་རྩ་ཆེ་བོ་ཡིན་ས་རེད། འདི་གི་ཐབ་ལས་ལས་མཁན་ལ་ཤེས་དང་དེ་དབྱེ་བ་གྲངས་ཡོད་རེད་དང་ཡིན་གཅིག་མིན་གཅིག་ད་བུ་མོ་ཚོ་གི་ལས་དགོས་ཀྱི་ མང་ཆེ་བ་དེ་བུ་མོ་ཤུགས་ཆེ་རེད། དེ་ནི་བུ་གི་ལ་མི་ལས་ཀྱི་ན་རིགས་ཀྱི་ཡོད་མ་རེད། ལས་ཀ་གི་དེ་ནི་ཤུགས་ཆེ་ཆུང་རེད། ཕོ་གསར་ཚོ་ཡང་ཕྱི་ལོགས་ལ་ལས་ཀ་ལྗིད་ཆེ་དྲགས་ན་རེད། དེ་ནི་ཕྱི་ནང་སླེབས་དེ་དཀའ་བོ་རེད། དེ་ནི་ཁོ་ངལ་གསོ་རྒྱག་བུ་མོ་ཚོ་གི་ཟ་མ་སྤྲད་ཟ་མ་ལས་དེ་ནི་ཆེད་ལས་ཚང་མ་དེ་བུ་མོ་གི་ལས་འགྲོ་ར། ཕྱི་ཡི་ལས་ཀ་ཚང་མ་དེ་ཕོ་གསར་ཚོ་གི་ལས་འགྲོ་ར། རི་ལས་དང་ཐང་ལས་ཟེར་རེད། རི་ནང་འགྲོ་རྒྱུ་དང་ཅི་ཐང་གི་ལས་ཀ་མང་ཆེ་བ་ཕོ་གསར་གི་ལས། ཁྱིམ་ལས་མང་ཆེ་བ་བུ་མོ་གི་ལས་འགྲོ་ར། ཕྱི་ནང་གི་ཨ་མ་གི། དེ་རེད་དེ་ད་ངོ་མ་རེད། ད་ང་ཚོ་ཐབ་ཀ་གཅིག་ལ་བཤད་ན་རེད། ངོ་མ་བཤད་རྒྱུ་མང་པོ་ཡོད་ས་རེད། འཆམ་མཐུན་གྱི་ཐབ་ཀ་རིག་གནས་དེ་སྤྲོ་མོ་ཡོད་རེད་ཟེར་རྒན་ཟླ་བ་མང་པོ་བཤད་མྱོང་། བཤད་རྒྱུ་དེ་རེད་འགའ་སོ་སོ་ཞིག་ད་རེ་རེ་བྱོས་རེད། ལགས་སོ། ཐུགས་རྗེ་ཆེ། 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 ལགས་སོ།